འོ་ཡ། ད་དེ་འདི་གོང་ལ་ཡང་ང་ཚོ་ངོ་སྤྲོད་ཞུ་ཡ་འདི། སངས་རྒྱས་ཟེར་ནས་གཅིག་བྱས། ཆོས་ཟེར་ནས་གཅིག་བྱས། དགེ་འདུན་ཟེར་ནས་སྐྱབས་གསུམ་པོ་དེ་ངོ་སྤྲོད་བྱས་འདུག་བ། དེ་ང་ཚོ་ད་ལྟ་ནམ་རྒྱུན་སྐྱོར་དུས་ཡང་ཚིག་དེ་ནང་ཏག་ཏག་ཡོད་བ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། འོ་ད་འགྲིག་ད། ད་འདི་ལ་ཟེར་དུས་ལ་ཟེར་ཡ་དེ་རྣམ་དབྱེ་གཉིས་པའི་ཕྲད་བྱས་བྱས། དེ་གས་ལ་ངས་སྐྱབས་འགྲོ་བྱེད་ཀྱི་ཡིན་ཟེར་བ་དེ་འདི་རེད་བ། ད་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་ཅིག་དང་བྱང་ཆུབ་ཕྱིར་ནི་བདག་ནི་སྐྱབས་སུ་མཆི་ཟེར་ཡ་ཅིག་ཚིག་གཉིས་ཡོད་རེད། ད་དེ་ག་ལ་མེད་ཁྱད་མི་འདུག་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན། སྐྱབས་སུ་འགྲོ་ཡག་གི་དུས་ཚོད་དེ་མར་བཤད་སོང་བ་རེད་བ། ང་བླ་ན་མེད་པའི་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་མ་ཐོབ་པ་དེ་ཚོའི་བར་དུ་ངས་སྐྱབས་འགྲོ་བྱེད་ཀྱི་ཡིན་ཞེས་ལབ་འགྲོ་དུས། སྐྱབས་འགྲོ་བྱེད་ཡག་གི་དུས་ཚོད་དེ་ག་གི་བར་དུ་ཡིན་པ་ཟེར་ན། འོ་འདི་བར་དུ་ཡིན་ཞེས་ནས་འོ་ད་དེ་རེད། ད་སྤྱིར་བཏང་བྱས་ན་འདིའི་བྱང་ཆུབ་ལ་ཡང་ཕལ་ཆེར་གསུམ་ཀ་ཡོད་ཆོག་གི་རེད་བ། ཉན་ཐོས་ཀྱི་བྱང་ཆུབ། རང་རྒྱལ་གྱི་བྱང་ཆུབ། ཐེག་ཆེན་གྱི་བྱང་ཆུབ་བྱས་ནས་བྱང་ཆུབ་གསུམ་ཀ་བཞག་ཆོག་གི་ཡོད་ཀྱི་རེད། རེད་དེ་ང་ཚོས་ད་ལྟ་དེ་བསམ་བློ་བཏང་དུས་ཡ་དེ་ག་རེ་ཟེར་ན། ཐེག་ཆེན་གྱི་བྱང་ཆུབ་ཟེར་དེ་ད། ད་ཁ་སང་ང་ཚོས་ཞུས་ཡིན་པ། བྱང་ཆུབ་ཟེར་དེ་ད། སངས་རྒྱས་ཟེར་དོན་དག་འདྲ་པོ་ཞིག་ཡོད་རེད། བྱང་ཟེར་དུས་ཕར་མེད་པ་བཟོས་པའི་དོན་དག་བྱས། སྐྱོན་ཐམས་ཅད་ལ་ཕར་བྱང་བ་རེད་ཟེར་གཅིག་བྱས། ཆུབ་ཟེར་དུས་ཚུར་ཁོང་དུ་ཆུད་པ་རེད་ཟེར་ཡ་ཟེར་བ། ཁོང་དུ་ཚུར་ཆུད་པ་རེད། བྱང་ཆུབ་པ་རེད་ཅེས་ཆགས་པ་རེད་ཟེར་ལབ་ཡོང་དུས་ཁོང་དུ་ཆུད་པ་རེད། མཐིལ་ཕྱིན་པ་རེད། རྟོགས་པ་རེད། ཆ་ཚང་རྟོགས་པ་རེད་ཟེར། དེ་འདྲའི་གཅིག་གི་དོན་དག་ཅིག་ནང་ལ་ཕར་འཛུལ་འགྲོ་གི་ཡོད་རེད་པ། དེ་བྱས་ཡོང་དུས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་དེ་སྐྱབས་སུ་འགྲོ་ཡག་གི་དུས་ཚོད་རེ་ཆགས་བསྡད་ཀྱི་ཡོད་རེད་ད། ང་སངས་རྒྱས་གོ་འཕང་མ་ཐོབ་པ་དེ་ཚོའི་བར་དུ་ངས་སྐྱབས་འགྲོ་བྱེད་ཀྱི་ཡིན་ཟེར་ནས། འོ་ད་སྐྱབས་འགྲོ་བྱེད་ཡག་གི་དུས་ཚོད་དེ་པོ་དེ་རེད། བྱང་ཆུབ་བར་དུ་ཟེར་དུས་ང་ཟླ་བ་གཅིག་སྐྱབས་འགྲོ་བྱེད་ཀྱི་ཡིན། ཉི་མ་གཅིག་སྐྱབས་འགྲོ་བྱེད་ཀྱི་ཡིན། ལོ་གཅིག་སྐྱབས་འགྲོ་བྱེད་ཀྱི་ཡིན་ཟེར་དེ་འདྲ་མ་རེད་ད། ད་ནང་བཞིན་སྐྱེ་བ་གཅིག་སྐྱབས་འགྲོ་བྱེད་ཀྱི་ཡིན། སྐྱེ་བ་གཉིས་སྐྱབས་འགྲོ་བྱེད་ཀྱི་ཡིན་ཟེར་དེ་འདྲ་མ་རེད། ང་བྱང་ཆུབ་མ་ཐོབ་བར་དུ། བྱང་ཆུབ་མ་ཐོབ་བར་དུ་སུ་སངས་རྒྱས་གོ་འཕང་མ་ཐོབ་པ་དེ་ཚོའི་བར་དུ་བླ་མ་དཀོན་མཆོག་གསུམ་ལ་ཡང་སྐྱབས་འགྲོ་བྱེད་ཀྱི་ཡིན་ཟེར་ནས་དེ་དུས་ཚོད་དེ་བཤད་འགྲོ་གི་ཡོད་རེད་བ། ད་བྱང་ཆུབ་ཕྱིར་ནི་བདག་ནི་སྐྱབས་སུ་མཆི་ཟེར་ནས་ལབ་ཡོད་ན་ནི་དགོས་པ་བཤད་པ་རེད། སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན། ག་རེའི་ཆེད་དུ་སྐྱབས་སུ་འགྲོ་གི་ཡིན་པ་ཟེར་ན་བྱང་ཆུབ་ཀྱི་ཕྱིར་དུ་སྐྱབས་སུ་འགྲོ་གི་ཡིན་ཟེར། ང་སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་སྐྱབས་སུ་འགྲོ་གི་ཡིན་ཟེར། འདུག་སེ་ལབ་ཡོད་ན་ནི། བྱང་ཆུབ་ཆེན་པོའི་ཆེད་དུ་སྐྱབས་སུ་འགྲོ་གི་ཟེར་ལབ་ཡོད་ན་ནི་དགོས་པ་བཤད་དགོས་ཀྱི་འདུག་བ། སྐྱབས་སུ་འགྲོ་ཡག་དམིགས་ཡུལ་ཟེར་ན་ཡང་འདྲ། སྐྱབས་སུ་འགྲོ་བའི་དགོས་པ་ཟེར་ན་ཡང་འདྲ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དུས་སྐྱབས་སུ་འགྲོ་བའི་དུས་ཚོད་དེ་བཤད་ཡོང་གི་འདུག་ད་དེ་ང་ཚོ་ག་རེ་སྐྱོར་ན་ལས་ཁྱད་མི་འདུག་ནམ་རྒྱུན་ང་ཚོ་དུས་རྒྱུན་དུ་བསམ་བློ་བཏང་འདོད་འདུག་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ང་ཚོ་ཁ་ལ་ཡོད་པ་དེ་དེ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོ་རང་གི་བརྩམས་ཡོད་པའི་ཁ་ཐུག་ལ་ཡང་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཞེས་ནས་དུས་ཚོད་ཀྱི་ཐོག་ལ་བསམ་བློ་བཏང་ཤོས་དེ་ཆགས་བསྡད་ཀྱི་ཡོད་རེད་པ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར། འོ་དེ་དུས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར། དུས་ཀྱི་ཆ་ནས་བཤད་བཞིན་ཡོད་དེ་རེད། ཇི་སྲིད་སངས་རྒྱས་གོ་འཕང་མ་ཐོབ་པ་དེ་ཚོའི་བར་དུ་ངས་སྐྱབས་འགྲོ་བྱེད་ཀྱི་ཡིན་ཞེས་ནས། ད་སྐྱབས་སུ་འགྲོ་ཡག་གི་དུས་ཚོད་དེ་འོ་དེ་རེད་ད། དཔེར་ན་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ང་ཚོས་ཅིག་ལུང་པའི་ནང་ལ་ཡང་སྤུ་གུའི་དོན་དག་ཡིན་ན་ཡང་འདྲ། སོ་སོའི་ཁྱིམ་ཚང་གི་དོན་དག་དེ་འདྲ་ཡིན་ན་ཡང་འདྲ། དེ་འདྲས་སྒྲུབ་བསྡད་པའི་ཁ་ཐུག་ལ་ཡང་ད་མི་ལ་སྐྱབས་འགྲོ་བྱས་པ་ཟེར་དུས་དུ་རེ་བ་རྒྱག་ཡག་སྐྱབས་བཅོལ་ཡག་རེ་ལྟོས་བཅོལ་ཡག་དེ་འདྲས་ང་རོགས་པ་བྱེད་རོགས་བྱེད་ཞེས་ནས་རེ་ལྟོས་བཅོལ་ཡག་དེ་འདྲས་ཡོང་བསྡད་ཀྱི་ཡོད་རེད་པ། ད་འདིའི་རེ་ལྟོས་བཅོལ་ཡག་གི་དུས་ཚོད་དེ་ཇི་སྲིད་སངས་རྒྱས་གོ་འཕང་མ་ཐོབ་བར་དུ་རྒན་ལགས་ཁྱེད་རང་རེ་ལྟོས་བཅོལ་གྱི་ཡིན་ཞེས་དེ་མེད་པ། ད་རེས་ངའི་སྤུ་གུ་ཡིག་ཚད། ད་རེས་ངའི་སྤུ་གུའི་ལས་ཀ། ད་རེས་ད་རེས་ཟེར་ཞིག་མ་གཏོགས་བྱང་ཆུབ་བར་དུ་ཟེར་དེ་འདྲས་ཀྱི་རྒྱང་ཐག་རིང་པོ་དེ་ཡོང་མ་རེད་ད། ང་ཚོས་དེ་འདྲ་བསམ་བློ་གཏོང་གི་ཡོད་མ་རེད་པ། ད་ད་རེས་དེའི་དུས་ཚོད་དུ་ག་ཚོད་འདུག་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཐག་རིང་པོ་ཞེ་པོ་ཅིག་གི་ཕར་བསམ་བཏང་འགྲོ་གི་ཡོད་རེད་པ། ད་དེ་ཁ་སང་ང་ཚོའི་ཡི་གེ་མཉམ་མེད་དྭགས་པོ་ལྷ་རྗེས་གསུངས་པ་ནང་བཞིན་བྱས་ནས་མི་ཚེ་གཅིག་ཇི་སྲིད་འཚོ་བར་དུ་སྐྱབས་སུ་འགྲོ་གི་ཡིན་ཞེས་ནས་སྐྱབས་འགྲོ་ཕལ་པ་ཆགས་རེད། ད་ཕལ་པ་ཟེར་དེ་ཡི་གེ་རྒྱབ་སོང་བ་རེད་པ། ང་ཚོ་ནམ་རྒྱུན་ཟེར་ཐེབས་ཆག་ཟེར་རེད། སྐྱབས་འགྲོ་ཐེབས་ཆག་ཐེབས་ཆག་ཆགས་ཟེར་འདི་ཆགས་དགོས། ད་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་འགྲོ་གི་ཡིན་ཟེར་ལབ་དུས་ད་སྐྱབས་འགྲོ་ཁྱད་པར་ཅན་ཆགས་རེད་ཟེར། བྱང་ཆུབ་ཕྱིར་ནི་བདག་ནི་སྐྱབས་སུ་མཆི་ཟེར་དེ་ནི་དགོས་པ་རེད། བྱང་ཆུབ་ཀྱི་བར་དུ་བདག་ནི་སྐྱབས་སུ་འགྲོ་གི་ཡིན་ཟེར་ཞེས་དང་བྱང་ཆུབ་ཀྱི་ཆེད་དུ་བདག་སྐྱབས་སུ་འགྲོ་གི་ཡིན་ཟེར། ཁག་མི་འདྲ་བ་གཉིས་འདུག་གོ། ད་འདི་ག་རེ་ལབ་ཤེས་ན་ནི་ཁྱད་མི་འདུག་ཀྱང་ན་མ་ནམ་རྒྱུན་དུས་རྒྱུན་དུ་ག་འདྲས་སྐྱོར་བསྡད་ཡག་འདུག་ན་ནི་ད་ག་མ་སྐྱོར་ཤག་ད་ག་འགྲིག་བསྡད་ཀྱི་འདུག་ག། ད་འདིའི་སྐྱབས་སུ་འགྲོ་སྟངས་འདི་ལ་ཀུན་སློང་མི་འདྲ་བ་རིགས་ཁག་གསུམ་སླེབས་བསྡད་ཀྱི་ཡོད་རེད་ད། ང་ཚོ་བོད་ལ་ཡང་འཇམ་མགོན་རྣམ་གསུམ་ཟེར་དུས་རྩ་ཆེན་པོ་ཞེ་པོ་ཅིག་གསུང་ཆོག་པ་རེད་བ། ས་པཎྜི་ཏ་བྱས་ནས་ས་སྐྱ་པཎྜི་ཏ་བྱས་ནས་གཅིག་བྱས། མཁས་པ་ཆེན་པོ་ཞེ་པོ་ཅིག་ད་དངོས་གནས་མཁས་པ་ཙམ་དུ་མ་ཟད་པའི་གྲུབ་ཐོབ། བྱང་ཆུབ་ཀྱི་སེམས་རེད། སྟོང་ཉིད་རྟོགས་པའི་ལྟ་བ་དང་དེ་ཐམས་ཅད་པ་གང་ག་རྒྱུད་ལ་སྐྱེས་ཀྱི་ནི་གི་མ་འདྲ་ཞེ་པོ་ཅིག་ང་ཚོ་ས་སྐྱ་པཎྜི་ཏ་ཟེར་དུས་མཁས་པ་ཆེན་པོ་ཅིག་གི་གཅིག་བྱུང་སོང་ང་། དེ་ནས་རྒྱལ་བ་ཀློང་ཆེན་རབ་འབྱམས་པ་ཟེར་དུས་ང་ཚོ་རྙིང་མ་ཕྱོགས་ནས་བལྟས་ཡོང་དུས་ཞེ་པོ་ཅིག་གི་མཁས་པ་ཆེན་པོ་གཅིག་བྱུང་བ་རེད་བ། ད་ང་ཚོ་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ཟེར་དུས་དཔེ་མི་སྲིད་ཀྱི་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ། ད་ནི་ང་རང་ཚོ་དཔེ་ཆ་བལྟས་བྱས་སྦྱང་སྡོད་ཡ་དེ་ད་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་ད་དེ་འདྲས་ཀྱི་ཅིག་ཆོས་རྒྱུན་ཟེར་ནས་མི་འདུག་དེ་འདྲས་ཀྱི་དཔེ་ཆ་དེ་གས་མར་བལྟས་བྱས་སྦྱང་སྡོད་ཡ་ཅིག་ང་ཚོ་ནམ་རྒྱུན་ཆགས་བསྡད་ཀྱི་ཡོད་རེད་པ། འོ་ཁོ་རང་ཚོ་འཇམ་མགོན་རྣམ་གསུམ་ནང་ནས་ཡོད་དུས་ཀྱི་ས་སྐྱ་པཎྜི་ཏས་ག་རེ་གསུངས་ཤོག་ཟེར་ན། སྐྱབས་སུ་འགྲོ་སྟངས་དེ་ལ་ཡང་མི་འདྲ་བ་ཞིག་ཁག་གསུམ་ཡོད་གསུངས་པ་ད། རང་ཉིད་སྐྱེ་བ་ཕྱི་མ་ལ་ཡང་དམྱལ་བ་རེད། ཡི་དྭགས་རེད། དུད་འགྲོ་རེད། དེ་འདྲས་ཀྱི་ངན་སོང་ངན་འགྲོ་དེ་འདྲ་ལ་སྐྱེ་མ་དགོས་ཡག་གི་ཆེད་དུ་དཀོན་མཆོག་གསུམ་ལ་ཡང་དེ་ལས་སྐྱོབ་ཡག་གི་ནུས་པ་ཡོད་རེད་བསམ་བསམ་བསམ་བློ་དེ་འདྲ་ཞིག་གི་སྟེང་ནས། རང་སྐྱེ་བ་ཕྱི་མ་དམྱལ་བ་ལ་སྐྱེས་མི་ངན་བསམ་བསམ་གྱི་ཞེད་སྣང་གཅིག་དང་། དེ་ལས་སྐྱོབ་ཡག་གི་ནུས་པ་རེད་དེ། པཱ་ལགས་ལ་མི་འདུག་ཨ་མ་ལགས་ལ་མི་འདུག་ལུང་པའི་འགོ་ཁྲིད་ལ་མི་འདུག་ འོ་ཡུལ་ལུང་པའི་འགོ་ཁྲིད་ལ་རྩ་བ་ཉིད་ནས་མི་འདུག་དེ་བླ་མ་དཀོན་མཆོག་གསུམ་ལ་འདུག་བསམ་བསམ། ཅིག་དེ་འདྲས་ཀྱི་ཅིག་ད་དད་པ་ཟེར་ནས་མི་འདུག་དག་སྣང་ཟེར་ནས་མི་འདུག་ཡིད་ཆེས་ཟེར་ནས་མི་འདུག་དེ་འདྲས་ཀྱི་ཅིག་རྒྱུ་རྐྱེན་གཉིས་པོ་དེ་ཚང་པའི་སྟེང་ནས་སྐྱབས་འགྲོ་བྱས་པ་ཡིན་ན། དེ་ཐེག་དམན་གྱི་སྐྱབས་འགྲོ་ཟེར་ལས་དང་པོ་བའི་སྐྱབས་འགྲོ་ཟེར་དེ་ཆགས་འདུག་གསུངས་པ། རང་དུ་ནམ་རྒྱུན་དུས་རྒྱུན་དུ་སྐྱབས་འགྲོ་བྱེད་ཡག་བྱུང་བ་ད་ད་ག་རང་ཆགས་བསྡད་ཀྱི་ཡོད་ད། སྐྱབས་འགྲོ་བྱེད་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་པ་ཟེར་ན་ང་ཚོ་འདུག་དྲིས་པ་ན་ང་ཚོ་དེ་ལན་རྒྱག་ཅིག་དགོས་ཤིག་རེད་པ། སོ་སོ་ནམ་རྒྱུན་དུས་རྒྱུན་དུ་སོ་སོ་སོ་མ་ནས་དྲི་བ་ཞིག་བསྐུར་ད། ངས་སྐྱབས་འགྲོ་བྱེད་དགོས་ཡག་རྒྱུ་མཚན་ག་རེ། ང་བླ་མ་ལ་སྐྱབས་སུ་མཆི་སངས་རྒྱས་ལ་སྐྱབས་སུ་མཆི་ཟེར་ནས་སྐྱོར་དགོས་ཡག་ག་རེ། ངས་འདི་འདྲས་དཔེ་བསམ་བློ་བཏང་དགོས་ཡག་ག་རེ་ཟེར་གྱི་འདུག་ན། ང་ཚེ་འདི་ལ་ཡང་སྡིག་པ་རེད་ལྟུང་བ་རེད་འདི་འདྲས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ད་བསགས་བཞིན་ཡོད་པ་མི་གཅིག་ཡིན། སྡིག་ལྟུང་འདི་གའི་ཕྱིར་བཅོས་དང་བཤགས་སྡོམ་འདི་ནི་ད་རྩ་བ་ཉིད་ནས་བྱེད་ཡག་རག་མ་སོང་། བཤགས་སྡོམ་བྱེད་ཡག་མ་ཤེས་པ་ཟེར་ན་ཡང་འདྲ། བྱེད་ཡག་དུས་ཚོད་མ་རག་པ་ཟེར་ན་ཡང་འདྲ། ཡང་བྱེད་ཡག་ཤེས་མ་དུས་ཚོད་རག་པ་ཡིན་ན་ཡང་ད་འདུག་སེ་མི་ཚེ་སྐྱེལ་བསྡད་པ་ཟེར་ན་ཡང་འདྲ། དེ་འདྲའི་ཞིག་གི་ཐོག་ནས་ད་ངས་མི་ཚེ་སྐྱེལ་སོང་། ད་ཡིན་ན་ཡང་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་སྣང་བ་དེ་ཤར་ཡོང་བའི་ཁ་ཐུག་ལ་ཡང་སྡིག་པའི་འབྲས་བུ་བསགས་ལ་ཡང་མ་ཉམས་པ་དེ་ཡོད་བཞིན་དུ་ད་ཉིན་མོ་གཅིག་སྡིག་པའི་འབྲས་བུ་སྨིན་རྒྱུ་ནི་གཏན་འཁེལ་རེད། བྱས་ཙང་དེ་འདྲ་གི་གནས་ཚུལ་ཅིག་ནང་སླེབས་ཡོང་དུས་ད་ང་རང་ཚོ་ད་ལྟའི་བར་དུ་ཅིག་ད་ང་ཚོས་དཔེ་སྡིག་པ་མང་པོ་ཞེ་པོ་ཅིག་བསགས། བླ་མའི་བཀའ་བཅག་ཕ་མ་རེད་དེ་འདྲའི་མང་པོ་ཅིག་གི་ཐུགས་དཀྲུག་ཡག་ལ་སོགས་པ་མཚོན་པས། ཨ་ནི་ང་ཚོས་ཅིག་ཆོས་སྦྱིན་ལ་ཡང་ཅིག་ཁ་བཏང་ཡག་སོགས་འདྲ་ད། ད་ང་ཚོས་ད་ག་ནང་བཞིན་བྱས་ནས་ང་ཚོ་དཔེ་སྡིག་པ་ལྟུང་བ་མང་པོ་ཞེ་པོ་ཅིག་བསགས་ཚར་མགྱོགས། བསགས་པ་དེ་ཡང་ཅིག་ཕྱིར་བཅོས་དང་བཤགས་སྡོམ་དཔེ་ཆ་ནང་བཞིན་བྱས་ནས་བཤད་ཤེས་ནང་བཞིན་བྱས་ནས་ང་ཚོ་མ་བྱུང་བ་དེ་ཚར་བསྡད་ཡོད་པ་ད་གཏན་འཁེལ་ཚར་བ་རེད། ད་ནི་ང་ཚོ་ནས་སྟོད་ལུང་ཚང་ལ་ཡང་སྤྱོད་འཇུག་ཁྲིད་པའི་གཞུང་ལ་ཡང་ང་ཚོ་ལྟུང་བཤགས་ཁྲིད་པ་འདུག་བ། ལྟུང་བཤགས་ཁྲིད་པ་ནང་བཞིན་བྱས་ནས་ཁྱེད་རང་ཚོ་ལན་མ་གཉིས་པ་ནས་ལན་མ་གསུམ་པ་ལ་དེ་འདྲ་གསན་ཡག་བྱུང་བས། གསན་པ་ནང་བཞིན་བྱས་ནས་སོ་སོའི་སྐྱེ་བ་སྔ་མ་ཕན་ཆད་དང་ཚེ་སྔ་མ་ལ་བསགས་ཤོག་གི་སྡིག་པ་དེ་གས་ཚེ་སྟོད་ལ་བསགས་ཤོག་གི་སྡིག་པ་དེ་གས་མར་བཤགས་སྡོམ་བྱེད་ཡག་དེ་འདྲའི་གི་ཐོག་ནས་ཡང་ལྟུང་བཤགས་ནང་བཞིན་བྱས་ནས་ཧུར་ཐག་པ་ཐག་བྱེད་ཡག་ཅང་བྱུང་སོང་ངས། ཁྲིད་པ་དེ་ཁྲིད་པ་རང་རེད། འོ་ད་དེ་དུས་ཞེ་པོ་ཁྲིད་ས་དེ་འདྲའི་ཅིག་ངང་ལ་ཕྱིན་སོང་ག་འདྲ་བྱས་སོང་། ད་ཁོ་ཅིག་རྙོག་དྲ་དེ་བཟོས་བཟོས་ཚར་ནས་འབྲས་བུ་དེ་མ་སྨིན་པའི་བར་དུ་ལ་ནམ་ཞིག་ནས་སྨིན་རྒྱུ་ཡིན་པ་དེ་ཅི་ཙང་གཏན་འཁེལ་དེ་ཆགས་ཀྱི་རེད། ད་ང་ཚོ་ལས་རྒྱུ་འབྲས་ཟེར་དེ་འོ་དེ་འདྲ་ཅིག་གི་ཐོག་ནས་འགྲེལ་བཤད་རྒྱག་རྒྱུ་རེད་མ་གཏོགས་ཅིག་གཞན་པ་འགྲེལ་བཤད་རྒྱབ་ནས་རྒྱག་ས་གང་ཡོད་མ་རེད་ད། སོ་སོས་ཅིག་དགེ་སྡིག་གི་ལས་ཀ་གང་རུང་མ་ཅིག་ཚབས་ཆེན་པོ་ཅིག་གི་ཅིག་བསགས། དེའི་འབྲས་བུ་དེ་ཅིག་བཤགས་སྡོམ་དམིགས་བསལ་བྱེད་མ་ཐུབ་པ་བྱས། དེའི་འབྲས་བུ་དེ་སྨིན་ལ་ཁད་སྨིན་རྒྱུ། ད་ལྟ་འདས་ཞེས་པ་ཁ་ཐུག་དེ་ད་ལས་རྒྱུ་འབྲས་ས་ཞིག་སྐད་བཤད་ཆོག་གི་རེད་པ། ད་ང་ཚོ་དེ་འདྲས་ནི་ང་ཚོའི་རྒྱུད་ལ་མང་པོ་ཞེ་པོ་ཅིག་འདུག་ཚེ་འདི་ལ་དྲན་ཚོད་ལ་བཤད་ཤེས་ཡོད་མང་པོ་ཞེ་པོ་ཅིག་ཡོད་རེད། བསམ་བློ་བཏང་དུས་ནི་སོ་སོས་དྲན་པ། སྡིག་པ་དེ་འདྲ་དེ་ལྟ་བུ་ཅིག་བསགས་བཞག་བསམ་བསམ་དེ་འདྲས་ཀྱི་གནས་ཚུལ་མང་པོ་ཞིག་ད་ཡོང་གི་འདུག་ག་ད་མ་དྲན་པ་ཆུང་ཆུང་སྒང་ལ་བསགས་ཤོག་ག་ཚོད་ཡོད་མ་རེད། སྐྱེ་བ་སྔ་མ་ཕན་ཆད་ལ་བསགས་ཤོག་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་པ། དེ་གའི་རང་ང་ཚོ་རྒྱུད་ལ་ཡོད་ཡོད་པ་ཆགས་འདུག་བྱས་ཙང་ང་ཚོས་འདི་སྐྱབས་འགྲོ་བྱེད་སྟངས་འདི་ད་ཚུལ་དེ་ལ་བརྟེན་བྱས་ང་འདུག་སེ་སྒོ་ས་ལ་ཟ་བ་དང་དམྱལ་བ་རེད་ཡི་དྭགས་རེད་དུད་འགྲོ་རེད་དེ་འདྲ་ལ་སྐྱེ་རག་བྱས་ཤིང་དཔེ་བསགས་སོང་བསམ་བསམ་རེད། ད་འདི་ག་ལ་མ་སྐྱེ་ཡག་གི་ཐབས་ཤེས་ལ་ཡང་ཨ་ནི་ཅིག་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱིས་སྐྱབས་རོགས་གནང་མཁྱེན་རོགས་གནང་བསམ་བསམ་འདི་འདྲས་ཀྱི་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་སྐྱབས་འགྲོ་བྱས་པ་ཡིན་ན་ནི་ང་ཚོ་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ལས་དང་པོ་བའི་སྐྱབས་འགྲོ་ཟེར། ཁོ་ཞེ་ས་འདི་སྐྱེ་བ་ཕྱི་མའི་ངན་སོང་རེད་དམྱལ་བ་རེད་ཡི་དྭགས་རེད་དུད་འགྲོ་རེད་དེ་འདྲས་ཀྱི་སྡུག་བསྔལ་ཅིག་ལ་ཞེད་བྱས། ངན་སོང་མི་འགྲོ་མི་ཐུབ་པའི་ཅིག་གི་སྡུག་བསྔལ་ཅིག་ལ་ཞེད་བྱས། དེ་ལས་སྐྱབས་ཡག་གི་ཐབས་ཤེས་ལ་ཡང་བླ་མ་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱས་པ་ཡིན་ན་ནི་དེ་ལ་ཡང་སྐྱེས་བུ་ཆུང་ངུའི་སྐྱབས་འགྲོའམ། ལས་དང་པོ་བའི་སྐྱབས་འགྲོ་ཟེར་འདི་ཆགས་ཀྱི་ཡོད་ད། སྐྱབས་འགྲོ་དང་པོ་དེ་ཀུན་སློང་དེས་རྩིས་ཟིན་པ་ཞིག་དགོས་རེད་ཟེར། དཔེར་ན་སློབ་གྲྭ་དང་མ་སོང་ན་སློབ་གྲྭ་དང་པོ་སློབ་ཆུང་ཡིན་པ་ཡིན་ན། ཡིན་གཅིག་མིན་གཅིག་གིས་འདྲས་ཅིག་གིས་རྩིས་ཟིན་པ་ཞིག་དགོས་ཀྱི་ཡོད་ད། ད་གཉིས་པ་དེ་ག་རེ་ཟེར་དུས་སྤྱི་བཏང་ཁམས་གསུམ་འཁོར་བ་སྤྱི་ཡོངས་ཀྱི་སྡུག་བསྔལ་གྱིས་འཇིགས་ནས། འོ་ང་ལ་སྡུག་བསྔལ་ཆགས་ཏེ་དཔེར་ན་ཚེ་འདིའི་ད་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་དམྱལ་བ་རེད་ཡི་དྭགས་རེད་དུད་འགྲོ་རེད། དེ་འདྲས་ཀྱི་གཅིག་གི་སྡུག་བསྔལ་ཙམ་མ་ཡིན་པ། དེ་འདྲས་ཀྱི་གཅིག་དཀའ་ངལ་ཙམ་མ་ཡིན་པ། ད་ག་ད་འཁོར་བ་ས་དེ་ལ་ཐར་པ་ཅིག་མ་བྱུང་ཚར་བའི་གཞུག་གུ་ལ་ཡ། ད་ག་དུས་ཡིན་ནའི་ལ་གཅིག་རྙོག་དྲ་གཅིག་དང་། མ་དག་པ་གཅིག་དང་མ་གུས་པ་གཅིག་དེ་འདྲས་གཅིག་གི་ཐོག་ནས། ད་མི་ཚེ་སྐྱེལ་རྒྱུ་ཅིག་མ་གཏོགས་རྩ་བ་ཉིད་ནས་མི་འདུག་བསམ་བསམ། ག་ད་འཁོར་བ་དེ་ལས་ཐར་དགོས་ཀྱི། ཉོན་མོངས་པའི་གཞན་དབང་དུ་བསྡད་ཕྱིན་ཆད་ལ་ཡང་། ད་བཀྲ་ཤིས་པ་གཅིག་དང་ལོ་ལེགས་པ་གཅིག་གི་རེ་རྒྱག་རྩ་བ་ཉིད་ནས་མི་འདུག་ད་ང་ཉོན་མོངས་དེ་ལས་ཕར་ཐར་དགོས་ཀྱི་ཡིན་བསམ་བསམ། ཞེ་ས་དེ་ཉོན་མོངས་ལ་ཞེད་བྱས། འཇིགས་པ་དེ་ཉོན་མོངས་ལ་སྐྱེས་ནས་དེ་ལས་སྐྱབས་ཡག་གི་ཆེད་དུ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡང་སྐྱབས་འགྲོ་བྱས་པ་ཡིན་ན་ནི། སྐྱེས་བུ་འབྲིང་གི་སྐྱབས་འགྲོའམ། ཅིག་ཆུ་ཚད་ག་ལ་གང་འཚམ་ཅིག་ཡར་སླེབས་བསྡད་པའི་སྐྱབས་འགྲོ་ཞིག་དང་ཆགས་ཀྱི་འདུག་བ། སྤྱིར་བཏང་ང་ཚོ་སྐྱབས་འགྲོ་ལ་ཡང་རྒྱུ་གཉིས་ཚང་དགོས་ཀྱི་འདུག་འཇིགས་པ་ཟེར་ཡ་གཅིག་དང་དད་པ་ཟེར་ཡ་གཅིག་བྱས་ནས་རྒྱུ་གཉིས་ཚང་དགོས་ཀྱི་ཡོད་རེད་པ། ཕར་ཕྱོགས་དེ་གཅིག་དངངས་སྐྲག་ཞིག་མཐོང་དཀའ་ངལ་ཞིག་མཐོང་། ཉེན་ཁ་ཞིག་མཐོང་བྱས། དེ་ནས་དེ་ལས་སྐྱབས་ཡག་གི་ཐབས་ཤེས་ལ་ཚུར་ཕྱོགས་དེ་ལ་རེ་བ་བྱེད་ཡག་དེ་ལ་སྐྱབས་འགྲོ་ཟེར་གྱི་ཡོད་རེད་པ། དེ་ང་ཚོ་ནམ་རྒྱུན་དུས་རྒྱུན་དུ་མི་ཚེ་སྐྱེལ་བའི་བརྒྱུད་རིམ་གྱི་ནང་ལ་གནས་ཚུལ་ད་ག་རང་རེད་ད། ད་ངས་ད་རེས་ཡར་ཕྱིན་བྱས་ལས་ཁུངས་འགོ་ཁྲིད་ཡིན་ནའི་འདྲ་ག་ནས་ལས་ཅིག་དཔོན་པོ་ལ་ཅིག་བཙལ་བྱས། འོ་ནས་རེ་ཅིག་མ་བྱས་པ་ཡིན་ན་ངའི་སྤུ་གུ་དེ་མདུན་ལམ་རག་ས་མ་རེད། ཅིག་མ་ཕྱིན་པ་ཡིན་ན་ཉེན་ཁ་དེ་དང་དེ་ལྟ་བུ་ཞིག་འདུག་རྙོག་དྲ་དེ་དང་དེ་ལྟ་བུ་ཞིག་འདུག་བྱས་བྱས། ང་ཚོས་འགོ་འདྲེན་བྱེད་ག་འགྲོ་གི་ཡོད་རེད་པ། ད་སྐྱབས་འགྲོ་ཟེར་ཡ་དེ་འདི་འདྲ་བོ་ཅིག་རེད་ད། མ་མཐའ་མ་མཐའ་ལ་ཡང་ངན་སོང་ངན་འགྲོ་མུ་མཐའ་མེད་པའི་སྡུག་བསྔལ་མྱངས་དགོས་ཀྱི་འདུག་བསམ་སྐྱེ་བ་ཕྱི་མའི་དམྱལ་བ་ཡི་དྭགས་དུད་འགྲོ་དེ་འདྲས་ཀྱི་ཅིག་ཞེད་སྣང་དངངས་སྐྲག་སྐྱེས་བྱས། དེ་ནས་ཐོག་ནས་དཀོན་མཆོག་ལ་ཡང་སྐྱབས་འགྲོ་བྱེད་ཡ་དེ་ལ་ད་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ཟེར། ང་ཚོ་དེ་དགོས་ཀྱི་ཡོད་རེད་པ། ད་དེ་ནས་ཡང་ཕྲན་བུ་གཅིག་ཆུ་ཚད་མཐོ་རུ་ཅིག་ཅིག་བཏང་བྱས། དམྱལ་བ་ཡི་དྭགས་དུད་འགྲོ་ཙམ་གྱི་སྡུག་བསྔལ་ཙམ་མ་ཡིན་པ། གང་ལྟར་ཉོན་མོངས་པའི་གཞན་དབང་དུ་བསྡད་ཕྱིན་ཆད་ལ་ཡང་མི་ལུས་ཐོབ་ནས་ལས་དགའ་རྒྱུ་མི་འདུག་བསམ་བསམ། ན་རྒྱུ་རེད། ཚ་རྒྱུ་རེད། འཆམ་མ་འཆམ་རེད། སེམས་ཁྲལ་རེད། དཀའ་ངལ་རེད། དེ་འདྲའི་མང་པོ་ཅིག་གི་ཐོག་ནས་ད་རྙོག་དྲ་ཞེ་པོ་ཅིག་འདུག་བསམ་བསམ། གང་ལྟར་ད་ཉོན་མོངས་པའི་གཞན་དབང་ལས་ཕར་ཐར་པ་ཅིག་དགོས་ཀྱི་འདུག་འཁོར་བ་དེ་ལས་ཐར་པ་ཅིག་དགོས་ཀྱི་འདུག་བསམ། དེའི་ཆེད་དུ་ངས་ཕ་གིའི་དམིགས་ཡུལ་དེ་ཐར་པ་ལ་བཞག་ཞེ་ས་དེ་ཉོན་མོངས་ལ་བྱེད། དམིགས་ཡུལ་དེ་སྐྱེ་བ་ཕྱི་མ་ལྷ་མིའི་གོ་འཕང་ཐོབ་ཡག་ཞེ་ས་དེ་ངན་སོང་གསུམ་ལ་ཞེད་བྱས། དཀོན་མཆོག་ལ་སྐྱབས་འགྲོ་ཞིག་གི་སྟེང་ན་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་བཞག་སོང་ང་། ད་ད་རེས་དམིགས་ཡུལ་དེ་ག་རེ་ཟེར་ན་ཐར་པ་ཐོབ་ཡག་སོགས་ཞིག་བསམ་བློ་བཏང་། ང་ཉོན་མོངས་ཤུལ་མེད་དུ་བཟོ་ཐུབ་པ་ཅིག་ཡོང་ཤོག་བསམ་བསམ། འདོད་ཆགས་རེད། ཞེ་སྡང་རེད། གཏི་མུག་རེད། དེ་གས་ཅིག་སྤང་ཐུབ་པ་ཅིག་དང་མེད་པ་ཞིག་བཟོ་ཐུབ་པ་ཅིག་ཡོང་ཤོག་བསམ། བསམ་བློ་དེ་བཏང་། ཨ་ནི་ཞེ་ས་དེ་ཉོན་མོངས་ལ་ཞེད། དེ་ནས་ཚུར་དམིགས་ཡུལ་རྒྱག་ས་དེ་ང་འདི་འདྲ་ཞིག་རག་པ་ཤོག་བསམ་བསམ་དེ་ཐར་པ་ལ་དམིགས་ཡུལ་བརྒྱབ། དེའི་ཆེད་དུ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡང་སྐྱབས་འགྲོ་བྱས་ཏེ་ཡོད་ཕྱིན་ལ་ཡང་སྐྱེས་བུ་འབྲིང་གི་སྐྱབས་འགྲོ། ཉན་ཐོས་དང་རང་སངས་རྒྱས་ཀྱི་སྐྱབས་འགྲོ་བྱེད་སྟངས་ད་དེ་ག་ལ་གང་འཚམ་ཞིག་ཆགས་ཚར་ད། ད་ང་རང་ཙམ་མ་ཡིན་པ། རིས་སུ་མ་ཆད་པའི་སེམས་ཅན་ཐམས་ཅད་ལ་ཡང་ཉོན་མོངས་ཀྱི་སྡུག་པོ་ད་ག་རང་ཞིག་སྟེར་བསྡད་ཀྱི་འདུག་སྡུག་པོ་དེ་ཉིད་པཱ་ལགས་མ། སྡུག་པོ་དེ་ཉིད་ཨ་མ་ལགས་མ། སྡུག་པོ་དེ་ཉིད་སྤུ་གུ་མ། སྡུག་པོ་དེ་ཉིད་བཟའ་ཟླ་མ། མི་གཞན་དག་ཅིག་ལ་ང་ཚོས་སྡུག་པོ་བཙུགས་བྱས་དེའི་ངང་སྡུག་པོ་དེ་གི་ཕྱིན་རྩ་བ་ཉིད་ནས་ལ་ཡ་བསྡད་ཤོག་སྡུག་པོ་སུས་སྟེར་གྱི་འདུག་ཟེར། སྡུག་པོ་ཉོན་མོངས་ཀྱིས་སྟེར་གྱི་འདུག་ག་སྡུག་པོ་ཁོང་ཁྲོས་སྟེར་གྱི་འདུག་ག་སྡུག་པོ་འདོད་ཆགས་ཀྱིས་སྟེར་གྱི་འདུག་ག་སྡུག་པོ་གཏི་མུག་གིས་སྟེར་གྱི་འདུག་ག་འཛམ་བུ་གླིང་ཕུ་དཀྲུག་མདའ་དཀྲུག་བཟོས་དུས་ནི་ཁོང་ཁྲོ་རེད། འདོད་ཆགས་རེད། གཏི་མུག་རེད། ང་རང་ཚོ་མི་གཉིས་ཀྱི་བར་ལ་འཆམ་མ་འཆམ་གྱི་གནས་ཚུལ་ལྷག་བསྡད་དེ་ཁོང་ཁྲོ་ལངས་འདུག་ག་དོན་སྙིང་ང་ཚོ་ལ་ཡོད་མ། བསམ་བློ་དེ་ཁོང་ལ་དེ་གཅིག་དཀྲུག་ཡོང་ཉེན་ཞིག་མི་འདུག་པས། ཕ་གིར་བཙུགས་མ་བཞག་པ་བྱས་ཏེ་གཅིག་དཀྲུག་ཡོང་ཉེན་ཞིག་གཅིག་དཀྲུག་ཚར་དུས་དུ་མི་ལ་ཡིན་ནའི་སྐད་ཆ་ཡིན་ནའི་གང་སྡུག་སྡུག་བཤད་དགོས་ཉེན། རྣམ་འགྱུར་ཡིན་ནའི་གཅིག་གང་ངན་ངན་རེ་ཅིག་བསྟན་དགོས་ཉེན། གང་ངན་ངན་རེ་ཅིག་བསྟན་ཐུབ་ན་ཨ་ནི་དཔའ་ཤ་རེད་ཟེར་ཞིག་བྱས་རྗེས་རེ་ཞེ་པོ་བཞག་གང་སྡུག་སྡུག་རེ་ཞིག་ལབ་ཐུབ་ན་ཨ་ནི་ཞེ་པོ་ཅིག་དཔེ་ཅིག་བྱས་རྗེས་རེ་བཞག་ཐུབ་པས་ཟེར་ཞིག་ནས་ཅིག་ང་ཚོའི་བསམ་བློ་གཅིག་ཡོང་བསྡད་ཀྱི་འདུག་ག་དེ་སང་དཀྲུག་ཉེན་གང་ན་ཉོན་མོངས་ཀྱིས་དཀྲུག་བསྡད་ཀྱི་འདུག་ག་ད་དེ་སོ་སོ་ཡིན་ན་ལ་ད་ག་ཆགས་བསྡད་ཀྱི་ཡོད་རེད། སོ་སོའི་དེ་ཉེ་འཁོར་དུ་ཡོད་དུས་ཀྱི་ཆོས་གྲོགས་ཚོ་ཡིན་ན་ལ་ད་ག་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོས་གཞན་པ་ཕར་ཞིག་ལ་ཁྱི་ཞིག་མི་གཅིག་ལ་བསམ་བློ་བཏང་མི་ལ་ནས་ཁོང་ཁྲོ་ཟེར་ཡ་དེ་རྒྱུད་ལ་སྐྱེས་ཚར་དུས་དུ་མ་སྐྱིད་པ་ཆགས་ཀྱི་འདུག་ག་ཁྱི་དེ་ཞི་མི་རྒྱག་རེས་ནས་སོ་རྒྱག་རེས་རྒྱག་པགས་པ་རལ་རེས་རྒྱག་ཞེ་པོ་བྱེད་ཀྱི་འདུག་ག་ཡ། ཁོང་ཁྲོ་ཟ་ཉོན་མོངས་པ་དུ་གྱུར་ཚར་ནས་བཀྲ་ཤིས་ལོ་ལེགས་བཤད་བྱས་རྒས་ཚེ་རིང་བསྡད་བྱས་གཞས་བཏང་རྣམ་ཐར་བཏང་ནས་ཧ་ཧུ་ཟེར་ནས་དོན་སྙིང་སྡོང་པོ་ཞིག་མི་འདུག་ག་ཅིག་ཉོན་མོངས་རྒྱུད་ལ་སྐྱེས་ཚར་སོང་ན་འཁྲུག་དོན་སྙིང་རྐྱང་རྐྱང་རེད་བཤད་མ་གཏོགས་ཅིག་སྐྱིད་པོ་རྒྱག་པ་བྱས་ན་དོན་སྙིང་རྩ་བ་ཉིད་ནས་མི་འདུག་ག་བྱས་ན་མི་ནས་གཏིང་ཕུ་ནས་དཀྲུག་ཡོང་མཁན་དེ་སུས་དཀྲུག་གི་འདུག་མ་སྐྱིད་པ་བཟོ་མཁན་དེ་སུས་བཟོ་གི་འདུག་ཉོན་མོངས་ཀྱིས་བཟོ་གི་འདུག་ག་ད། ང་ཚོ་རང་རྒྱུད་དུས་རྒྱུན་དུ་སྐྱོ་གི་ཡོད་པ། ཉོན་མོངས་ཤུལ་མེད་བཟོ་ཐུབ་པ་ཅིག་ཡོང་གི་ཤོག་ཉོན་མོངས་སྤང་ཐུབ་པ་ཅིག་ཡོང་གི་ཤོག་ཟེར་ནས་ང་ཚོ་རང་རྒྱུད་དུས་རྒྱུན་དུ་ཆོག་ཏུ་ལབ་ཀྱི་ཡོད་རེད་པ། འོ་ད་ཉོན་མོངས་ལ་ཞེད་བྱས་དེ་ལས་ཐར་པའི་ཐར་པ་ཐོབ་ཡག་གི་ཐབས་ཤེས་ལ་ཡང་སྐྱབས་འགྲོ་བྱས་པ་ཡིན་ན། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡང་སྐྱབས་འགྲོ་བྱས་པ་ཡིན་ན་དེ་ལ་ཡང་སྐྱེས་བུ་འབྲིང་གི་སྐྱབས་འགྲོ་ཞེས་ནས་འོ་ད་དེ་ལ་དེ་ཡོད་ད། རིས་སུ་མ་ཆད་པའི་སེམས་ཅན་ཐམས་ཅད་ད་ག་ནང་བཞིན་རེད་ཤག་ང་རང་ཙམ་མ་ཡིན་པར་སེམས་ཅན་ཐམས་ཅད་ད་ག་ནང་བཞིན་ཉོན་མོངས་ཀྱིས་དཀྲུགས་བསྡད་ཀྱི་འདུག་ཉོན་མོངས་པའི་ཚེ་འོག་ཏུ་གྱུར་བསྡད་ཤག་ཉོན་མོངས་པའི་རྙོག་དྲ་བཟོས་བསྡད་ཤག་དེ་དག་ཐམས་ཅད་ཉོན་མོངས་ལས་ཐར་ན་ཅི་མ་རུང་བསམ་བསམ། སེམས་ཅན་ཐམས་ཅད་ཉོན་མོངས་མནར་བ་དེ་ལ་མ་བཟོད་པའམ། དེ་ལ་ཞེད་སྣང་དངངས་སྐྲག་སྐྱེས་པ། དེ་ལས་ཕར་སྐྱབས་འདོད་ཀྱི་བསམ་བློ་ཅིག་འཁོར་བྱས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡང་སྐྱབས་འགྲོ་བྱས་བྱས་པ་ན་ཐེག་པ་ཆེན་པོའི་སྐྱབས་འགྲོ་ཟེར། ད་དེ་ཡག་ཤོས་ནང་གི་ཡག་ཤོས་ཆགས་སོང་རེད། ད་དེ་ལ་ཀུན་སློང་མི་འདྲ་བ་རིགས་གསུམ་འདུག་གོ། ང་སྐྱེ་བ་ཕྱི་མ་དམྱལ་བ་ལ་སྐྱེས་མི་ཡོང་བསམ་དེ་ལས་ཞེད་ཡིད་ཆེས། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡང་སྐྱབས་འགྲོ་བྱེད་སྟངས་གཅིག་བྱས། ངས་དམྱལ་བ་རེད་ཡི་དྭགས་རེད་དུད་འགྲོ་ལ་དེ་འདྲས་སྐྱེ་གནས་ངན་སེམས་ཅིག་ལ་སྐྱེ་ཡག་གི་ཅིག་ལས་ངན་པ་ནི་མང་པོ་ཞིག་བསགས་ཚར་ཤོད། བཤགས་སྡོམ་བྱེད་ཐུབ་མ་སོང་། ད་ང་དེ་འདྲ་ལ་སྐྱེ་ཁ་ཞིག་དཔེ་བསགས་སོང་བསམ་དེ་འདྲས་ཀྱི་ཞེད་སྣང་དངངས་སྐྲག་གི་ཅིག་སྐྱེས་ནས་བླ་མ་ལ་སྐྱབས་ཞུ་བ་སངས་རྒྱས་ལ་སྐྱབས་ཞུ་བ་ཟེར་འདུག་སྐྱོ་དུས་ཀུན་སློང་འཁྱེར་སྟངས་གཅིག་བྱས། ད་ང་ཅིག་སྐྱེ་བ་ཕྱི་མའི་དམྱལ་བ་རེད་ཡི་དྭགས་དུད་འགྲོ་རེད་དེ་ལས་ཐར་པ་ཙམ་མ་ཡིན་པ། གང་ལྟར་ཁམས་གསུམ་འཁོར་བ་མཐའ་དག་ནས་ཐར་པ་ཅིག་དགོས་ཀྱི་འདུག་ཉོན་མོངས་པའི་གཞན་དབང་ལས་ཐར་པ་ཅིག་དགོས་ཀྱི་འདུག་བསམ་བསམ་དེ་ལས་ཞེད་བྱས་ཨ་ནི་ཅིག་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡང་སྐྱབས་འགྲོ་བྱེད་ཡ་གཅིག་འདུག་བ། དེ་ཀུན་སློང་གཉིས་པ་དེ་ཡིན་ཤག་ད་གསུམ་པ་དེ་ང་རང་ཙམ་མ་ཡིན་པ། བྱུང་ན་ངས་ད་ལྟ་ནས་མེད་སེམས་ཅན་ཐམས་ཅད་ལོ་ཉོན་མོངས་པའི་ཚེ་འོག་ཏུ་ཕྱིན་བསྡད་ཤག་དཀའ་ངལ་ཞེ་པོ་ཅིག་མྱངས་བྱས་བསྡད་ཤག་དེ་གའི་ངང་ནས་དེ་ནས་ཐར་པ་ཞིག་ནི་ཅི་མ་རུང་བསམ་འདུག་སེ་བསམ་བློ་ཅིག་བཏང་བྱས་སྐྱབས་འགྲོ་བྱེད་སྟངས་གཅིག་བྱས་ཏེ་སྐྱབས་འགྲོ་བྱེད་སྟངས་རིགས་གསུམ་འདུག་བ། ད་ང་རང་ཚོ་སོ་སོ་མ་དགོངས་པ་བཞེས་ཤག་ང་ཚོ་ནམ་རྒྱུན་རང་ལ་ད་སྐྱབས་འགྲོ་སྐྱོར་གྱི་ཡོད་རེད། རྩེ་སྐོར་གླིང་སྐོར་ལ་ཕར་ཚུར་འགྲོ་བསྡད་པའི་ཁ་ཐུག་ལ་སྐྱབས་འགྲོ་སྐྱོར་གྱི་ཡོད་རེད། མཚམས་མཚམས་དུ་ཕྱག་དེ་འདྲ་འཚལ་དེ་འདྲ་བྱེད་བསྡད་པའི་ཁ་ཐུག་ལ་ཡང་དམིགས་བརྩེ་མ་རེད། དེ་འདྲ་དམིགས་བསལ་གྱི་སྐྱོར་ཤེས་ཀྱི་མི་འདུག་ན་ང་ཚོ་ནམ་རྒྱུན་སྐྱབས་འགྲོ་སྐྱོར་བསྡད་ཀྱི་ཡོད་རེད་པ། ཨ་ནི་ང་ཚོ་ནམ་རྒྱུན་བསམ་བློ་འདི་སྐྱོར་ཅིག་སྐྱོར་གྱི་ཡོད་རེད། བསམ་བློ་ག་རེ་བཏང་ཅིག་སྐྱོར་གྱི་ཡོད་རེད། ང་ཚོ་ནམ་རྒྱུན་སྐྱབས་འགྲོ་སྐྱོར་ཡ་དེ་བསམ་བློ་གསུམ་པོ་དེ་གའི་ནང་ནས་ག་རེ་བཏང་གི་འདུག་དེ་གའི་གསུམ་ཀ་བཏང་ཐུབ་ཀྱི་འདུག་དེ་གའི་ནང་ནས་གཅིག་བཏང་གི་འདུག་གཉིས་བཏང་གི་འདུག་དེ་གའི་ནང་ནས་གང་ཡང་མི་འདུག་གོ་ག་རེ་འདུག་ང་ཚོ་སོ་སོ་མ་བརྟག་དཔྱད་བྱེད་ད། ད་དེ་གའི་ནང་ནས་གང་ཡང་མ་ཚང་བ་ཞིག་གི་ཐོག་ནས་ང་ཚོ་སྐྱོར་གྱི་འདུག་ན་སྐྱབས་འགྲོ་གོ་ཆོད་དུ་ཡོང་མ་རེད་ད། སྐྱབས་འགྲོ་ལ་འགྲོ་གི་ཡོད་མ་རེད། སྐྱབས་འགྲོ་ཅེས་ཕྱིན་ཡོད་མ་རེད། སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ལ་ནི་ཕྱིན་ཡོད་མ་རེད། སྐྱེས་བུ་ཆེན་པོའི་སྐྱབས་འགྲོ་ལ་ནི་ཕྱིན་ཡོད་མ་རེད། སྐྱེས་བུ་ཆེན་པོའི་སྐྱབས་འགྲོ་ལ་ནི་ཕྱིན་ཡོད་མ་རེད། སྐྱབས་འགྲོ་ག་གེར་ཕྱིན་ཡོད་མ་རེད་ད། དེ་ནས་མ་གཞུང་ནས་མ་བཤད་པ་ནང་བཞིན་བཤད་རེད། ད་ལྟ་དེ་ས་པཎྜི་ཏའི་ཀུན་སློང་གསུམ་གོ་རེ་གསུང་གི་འདུག་ག་ཀུན་སློང་གསུམ་པོ་ག་གེ་ཚང་མི་འདུག་ག་ང་ཚོ་སྤྱི་ཚོགས་རང་ནས་སྐྱབས་འགྲོའི་མཚན་ཉིད་བཞག་ཡོང་དུས། རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་ནས་ཟེར། དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡིད་ཆེས་པའི་དད་པ་ལ་བརྟེན། དཀོན་མཆོག་གསུམ་ལ་དཔུང་གཉེན་དུ་རེ་ལྟོས་བྱེད་པའི་སེམས་པ་གཅིག་ལ་ཡང་སྐྱབས་འགྲོ་ཟེར་གྱི་ཡོད། སྐྱབས་འགྲོ་ཟེར་ཡ་དེ་ཁ་ནས་མར་སྐྱོར་སྡོད་ཡ་གི་ཚིག་དེ་མ་རེད། ཡང་དེ་གའི་མཆོད་བཤམས་ནང་ལ་བཞག་སྡོད་སྐུ་འདྲ་དེ་ག་རེད་པས་ཟེར་ནས་མ། སྐྱབས་འགྲོ་ཟེར་ཡ་དེ་ང་ཚོའི་ནང་བསམ་བློ་སེམས་ཀྱི་ཡོན་ཏན་གཅིག་ལ་ཡ། ཤེས་པ་གཅིག་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་ད། དེ་འདྲའི་གི་བསམ་བློ་གཅིག་ལ་ཡ་སྐྱབས་འགྲོ་འོ་ཟེར། ད་དེ་ང་རང་ཚོ་རྒྱུད་ལ་འདུག་མི་འདུག་ལྟོས་ཤིག་ད། ང་ཚོས་སོ་སོ་མར་ཞུ་དག་གཏོང་ཤིག་ད། ཆོས་ཆོས་ཟེར་ཡ་དེ་གཙོ་བོ་མེ་ལོང་སོ་སོ་ལ་ཚུར་ཁ་ལོག་བྱས། ང་ཚོ་ནམ་རྒྱུན་བརྟག་དཔྱད་བྱེད་ཐུབ་ཡ་ཆགས་ཀྱི་ཡོད་རེད་པ། ད་ག་གེ་མི་འདུག་ན་ང་ཚོ་ནམ་རྒྱུན་སྐྱབས་འགྲོ་འབུམ་བསགས་པ་ཡིན། སྐྱབས་འགྲོ་གཅིག་གཅིག་བསགས་ཤིག་ཟེར། ད་དེ་ག་འདོད་ཅིག་ཕྱིན་སོང་ཨ། དེ་གའི་གསུམ་པོ་ག་གེ་མེད་ན་ག་གེ་ཕན་གྱི་མི་འདུག་ཨ། དེ་ས་པཎ་ཌི་ཏ་ད་ང་ཚོ་ས་པཎ་ཌི་ཏ་གཅིག་པོ་མ་རེད་ཡ། སྐྱབས་སུ་མཆི། སངས་རྒྱས་སུ་རིས་སུ་མ་ཆད་པའི་ཁྱད་པར་དུ་གྲུབ་དབང་སངས་མི་རྒྱས་དེ་གའི་ཐམས་ཅད་ལོག་གི་གསུང་སྡོད་ཡག་གི་ང་ཚོ་ནང་པ་སངས་རྒྱས་པའི་སྤྱིའི་རྩ་འཛིན་ཅིག་ད། ད་ང་ཚོའི་ཅིག་རྩ་བའི་རྩ་དོན་ཅིག་ཆགས་ཀྱི་ཡོད་རེད་པ། ནང་པ་སངས་རྒྱས་པའི་རྩ་བའི་རྩ་དོན་ཅིག་ཆགས་ཀྱི་ཡོད་རེད་པ། ཀུན་སློང་དེ་གའི་གསུམ་པོ་གང་རུང་ཅིག་ཚང་པ་དགོས་རེད་བྱས། ད་རིགས་གཅིག་ནི་མི་ཀུན་སློང་ཡག་པོ་ཞེ་པོ་ཅིག་ཡོད་རེད། སོ་སོ་མི་སྐྱེ་བ་ཕྱི་མ་དམྱལ་བ་རེད་ཡི་དྭགས་རེད་དུད་འགྲོ་རེད་དེ་འདྲ་ལ་སྐྱེ་ཡག་གི་ཉེན་ཁ་ཅིག་མཐོང་པ་ཆ་བཞག་ན་ལས། ད་ང་རང་མི་གཅིག་གིས་ག་རེ་བྱས་ནའི་བྱས། ཁྱེད་ཧ་ལས་ལས་ཤག་མི་འདུག་ད་ང་ལས་གཞན་པའི་ཅིག་ངའི་བཟའ་ཟླ། ངའི་པཱ་ལགས། ངའི་ཨ་མ་ལགས། ངའི་བུ་ཕྲུག་ད་ག་ནང་བཞིན་གྲོང་པ་ཡས་མས། ད་ག་ནང་བཞིན་ང་ཚོ་ནང་ལུང་པའི་ནང་གི་མི། དེ་ནས་ཕར་ཆེ་ས་ནས་ཕར་བསམ་བཏང་སོང་ང་ཚོ་འཛམ་བུ་གླིང་གི་མི་དེ་གས། དེ་ནས་ཕར་རྒྱ་ཆེ་ས་བཏང་སོང་རིགས་དྲུག་སེམས་ཅན་ཐམས་ཅད་ཕྱིན། འོ་འདི་གས་ཅིག་དཀའ་ངལ་མ་མྱངས་པ་ཅིག་ད། རྙོག་དྲ་མ་ཡོང་པ་ཅིག་གི་ཆེད་དུ་ངས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་སྐྱབས་འགྲོ་བྱེད་ཀྱི་ས། བཀྲ་ཤིས་པོ་དེ་འདྲ། བསམ་བློ་གཏོང་སྟངས་དངོས་གནས་དཔེ་ཧང་སང་དེ་འདྲ་ཡོད་ད་ཁ་ཅིག་ང་རང་ག་རེ་བྱས་ནའི་བྱས་ད་གས། མི་གཅིག་རེད། སྐྱིད་པོ་བྱུང་ནའི་མི་གཅིག་རེད། སྡུག་པོ་བྱུང་ནའི་མི་གཅིག་རེད། ཞེ་པོ་དེ་འདྲ་ཧ་ལས་ལས་ཡག་ས་མི་འདུག་ད་སེམས་ཅན་ཐམས་ཅད་སུ་དེ་འདུག་ཞེ་པོ་ཞིག་ད་གྲངས་ཀ་མང་པོ། ཨ་མོ་དུས་ཚོད་རིང་པོ་ཞེ་པོ་ཅིག་རེད་ཤག་ད་འདི་གས་ཅིག་སྡུག་པོ་མྱངས་མ་དགོས་སོང་ན་ངས་ཅིག་ག་རེ་བྱེད་པ་དགའ་འདུག་སྐྱབས་འགྲོ་བསགས་པ་དགའ་འདུག་མཎྜལ་བསགས་པ་དགའ་འདུག་ག་རེ་བྱེད་པ་དགའ་འདུག་ད་འདི་འདྲ་ཅིག་གི་ཐོག་ནས་བསམ་བློ་བཏང་ཤེས་ན་སྐྱེས་བུ་ཆེན་པོའི་སྐྱབས་འགྲོ་བསགས་ཤག་སོང་ང་། ད་ང་ཚོ་གསུམ་པོ་དེ་ཚང་མ་དགོས་ད་བྱུང་ན་ནི་ཡིན་གཅིག་མིན་གཅིག་གི་གཅིག་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་སྣང་བ་དེ་མ་བཟོད་པའི་སྟེང་ནས་དེ་ལས་སྐྱབས་ཡག་གི་ཐབས་ཤེས་ལ་ཡང་ད་སྐྱབས་འགྲོ་བྱེད་ཡག་བསམ་བློ་ཞིག་ང་ཚོས་བཏང་དགོས་ཀྱི་རེད། ངས་ད་གིན་ཞུས་ཡིན་པ། ང་ཚོ་ད་ལྟ་དེ་འདུག་བསྡད་འདུག་ང་ཚོ་དེ་དགེ་འདུན་པ་ཚོ་ཡིན་ན་ཡང་འདྲ། ང་ཚོ་དེ་པཱ་ལགས་ཨ་མ་ལགས་ཚོ་བུ་བུ་མོ་ཚོ་ག་རེ་ཡིན་ན་ཡང་གང་ལྟར། སེམས་ཀྱི་ནང་ལ་ཡང་ཅིག་སེམས་ཁྲལ་ཡོད་དེ་འཇོག་དཀའ་ངལ་ཡོད་དེ་འཇོག་རེ་བ་ཡོད་དེ་འཇོག་དོགས་པ་ཡོད་དེ་འཇོག་བོད་དུ་གྲུབ་ཆེན་ཆེ་ཆེ་བོད་དུ་ཏོག་གཉིས་ཀ་ལོ་དཔེ་བྲལ་བྱས་དཔེ་སྤྱོད་ལམ་ཀུན་ཏུ་དཔེ་ལྷུག་ཤིག་གིས་སྡོད་ཐུབ་ཡག་ཅིག་དེ་ང་ཚོ་མི་འདུག་བ། ཧོབ་སེ་དཔེ་ཐུག་བསྡད་པའི་ཁ་ཐུག་ལ་ཡང་ཅིག་སྣང་བ་སྐྱིད་མདོག་ཁ་པོ་བག་ཡངས་མདོག་ཁ་པོ་ཞིག་ཡོད་རེད་དེ། ཡག་པོ་བྱས་བྲིས་བྱས་ཅིག་བྱས་སོང་ན་སྡུག་པ་ཡང་ཉིན་རྐྱང་རྐྱང་རེད་མ་གཏོགས་ཅིག་གིས། དེ་དཀོན་པོ་དཀོན་པོ་འདུག་བ། ཡང་མ་འདང་པ་དང་མ་གུས་པ་དང་མ་འགྲིག་པ་རྐྱང་རྐྱང་ཅིག་སྐད་བཤད་ཡོང་ཡག་ཅིག་མ་གཏོགས་ཅིག་མི་འདུག་ཨང་། ས་ཕར་ཡག་པོ་བྱས་ཕར་བལྟས་དུས་ད་མི་གང་ག་གཅིག་གིས་ཚུར་བརྩིས་དེ་རེད་ཟེར་གཅིག་གིས་ཚུར་བསྡམས་དེ་རེད་ཟེར་ཡག་ཅིག་རྐྱང་རྐྱང་པོ་ཡོད་ད། ད་ཅིག་བྱེད་ཀྱི་ཡིན་ན། བྱས་ཙང་ད་འདི་གས་གང་ག་སྐྱབས་ཡག་གི་ཐབས་ཤེས་ལ་ངས་སྐྱབས་འགྲོ་བྱེད་ཀྱི་ཡིན་བསམ་ད་བསམ་བློ་དེ་བཏང་དགོས་ཀྱི། ད་ང་ཚོས་སོ་སོ་ལ་མར་དྲི་བ་ཞིག་བཀོད། ཁྱེད་རང་གིས་སྐྱབས་འགྲོ་བྱེད་དགོས་པའི་རྒྱུ་མཚན་ག་རེ་ཡིན་པ། ཨ་ནི་སྔོན་ལ་ང་ཚོ་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་ཡིན་ས། དེ་དགོས་ཀྱི་ཡོད་ད། ཁ་སང་ང་ཚོ་ཡི་གེ་འཇུག་སྒོ་དང་པོ་ནང་ལ་ཡ། བསྟན་པ་ལ་འཇུག་པའི་སྒོ་དང་པོ་སྐྱབས་འགྲོ་ཞེས་འདི་ལ་གསུངས་པ། ཁྱེད་རང་ནང་པ་སངས་རྒྱས་པ་ལ་ཚུད་དང་མ་ཚུད་ནང་པ་སངས་རྒྱས་པའི་ཡིག་ཚད་དེ་ལོངས་དང་མ་ལོངས་དེ། ཁྱེད་རང་གི་རྒྱུད་ལ་སྐྱབས་འགྲོ་ཡོད་དམ་མེད་ཀྱི་སྐད་ཆ་ཡིན། ད་དེ་ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་འཇམ་དབྱངས་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་དང་བཅས་པ་གང་གས་ཐག་བཅད་བཞིན་ཡོད་ཀྱི་རྩ་དོན་ཆགས་ཀྱི་ཡོད་རེད་པ། མི་དེ་རྒྱུད་ལ་སྐྱབས་འགྲོ་འདུག་ན་ནི་མི་དེ་མདོག་ཉེས་ནའི་འདྲ་མདོག་ཡག་ནའི་འདྲ། གཟུགས་པོ་ཆེ་ནའི་འདྲ་ཆུང་ནའི་འདྲ་གོས་ལོག་ཡག་ནའི་འདྲ་ཉེས་ནའི་འདྲ། ག་ན་ནང་པ་རེད། སྐྱབས་འགྲོ་མི་འདུག་ན་ནང་པ་མ་རེད་གསུངས། ད་སྐྱབས་འགྲོ་ཡོད་དམ་མེད་དེ་ད་ནི་དེ་ས་པཎྜི་ཏའི་ཀུན་སློང་གསུམ་གསུངས་སོང་བ། དེ་འདྲས་ཀྱི་སྐོར་དེ་འདྲས་ཀྱི་སྐོར་དེ་འདྲས་ཕྱིན། ད་འདི་གས་གསུམ་གྱི་ནང་ནས་གང་ཡང་རུང་བ་གཅིག་ཚང་གི་འདུག་ན་སྐྱབས་འགྲོའི་ཚད་གཞི་ལོངས་པ་རེད། དེ་གས་གསུམ་གྱི་ནང་ནས་གང་ཡང་རུང་བ་གཅིག་མི་འདུག་ན་སྐྱབས་འགྲོའི་ཚད་གཞི་ལོངས་དུ་ཡོང་མ་རེད་ད། མུ་མཐུད་དཀའ་ལས་རྒྱག་རྒྱུ་རེད་མ་གཏོགས་ཅིག་ཆུ་ཚོད། ད་ཡིག་ཚད་དེ་མ་སོང་ན་ལོང་གི་ཡོད་མ་རེད་ད། ད་མུ་མཐུད་ཨ་ལ་རྟ་རྒྱུག་རྒྱབ་པ་དགའ་འདུག་ག་རེ་བྱས་པ་དགའ་འདུག་ད་ང་ཚོས་ཤུགས་རྒྱག་གང་འདུག་ལས་ཀྱི་ཡོད་རེད། བྱས་ན་ང་ཚོ་ཡག་པོ་བྱས་ནས་ཞུ་དག་བཏང་བྱས་བསམ་བློ་བཏང་བྱས་བི་གའི་དཔེ་ཆ་ནང་བཞིན་བྱས་ནས་ཐིག་དེ་མ་སོང་ན་རྒྱབ་བྱས་ཅིག་ཚད་རྒྱབ་བྱས་འགྲོ་མཁན་ཡིན་ན། ད་དེ་ཚང་མཁན་དེ་དཀོན་པོ་དཀོན་པོ་ཉུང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 ་རེད་བསྡད་ཀྱི་ཡོད་ད། ད་ཡིན་ནའི་ང་ཚོས་ད་ལྟ་བར་དུ་ཅིག་སྐྱོར་བཞིན་ཡོད། ད་ལྟ་བར་དུ་བི་གའི་ཅིག་ཕྱག་མཆོད་པ་ཕུལ་བཞིན་ཡོད། ཡོན་ཆབ་འདྲ་ཕུལ་བརྩེ་བ་གླིང་སྐོར་འདྲ་རྒྱབ། ཕྱག་འདྲ་བྱས། ཁ་འདོན་དགེ་སྦྱོར་འདྲ་བྱས་ཤོད་དུས་ཡང་འཕྲོ་བརླག་ཕྱིན་པ་རེད་པས། དོན་མེད་རེད་པས་ཟེར་གྱི་འདུག་ན། དོན་མེད་རྩ་བ་ཉིད་ནས་མ་རེད་ད། ང་ཚོ་བྱེད་མཁན་གྱི་མིའི་ངོས་ནས་ཀུན་སློང་རེད། བསམ་པའི་ཆུ་ཚད་རེད། དེ་འདྲའི་གང་ཡང་འདང་གི་ཡོད་མ་རེད། དངོས་གནས་མ་འདང་ཐག་ཆོད། མ་འདང་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཆགས་འདུག་ཟེར་དུས་ང་ཚོ་སློབ་གཉེར་རྒྱག་མྱོང་ཡོད་མ་རེད། དཔེ་ཆ་ལྟ་མྱོང་ཡོད་མ་རེད། སློབ་སྦྱོང་བྱེད་མྱོང་ཡོད་མ་རེད། ད་ཁོ་ཐག་ལས་ས་གང་གི་དེ་འདྲ་ལས་ཤོག་ང་ཚོ་ལ་དད་པ་མེད་པ་དེ་འདྲ་མ་རེད། བྱེད་འདོད་མེད་པ་དེ་འདྲ་མ་རེད། ང་ཚོ་ལ་དད་པ་ཞེ་པོ་ཅིག་ཡོད་རེད། བྱེད་འདོད་ཞེ་པོ་ཅིག་ཡོད་རེད། ཉི་མ་རེ་རེ་བཞིན་ནས་བྱེད་འདོད་ཆེར་ཆེར་ཆོས་བྱེད་འདོད་ཆེར་ཆེར་འགྲོ་མཁན་སུ་ཆགས་རེད། དེ་ཁོ་ཐག་གློད་ཡག་དང་ཅིག་བཀག་སྡོད་ས་གང་ག་ག་རེ་བཀག་འདུག་ཟེར་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་མ་རེད། སློབ་སྦྱོང་བྱེད་ཀྱི་མེད་ཙང་འགོ་ཚུགས་ཀྱི་ཡོད་མ་རེད། འགོ་མ་ཚུགས་ཙང་འགོ་མ་ཚུགས་པའི་ལས་ཀ་ཅིག་བྱས་བསྡད་ཀྱི་ཡོད་རེད་པ། ད་ཨ་ནི་ད་ལྟ་བར་དུ་ང་ཚོས་སྐྱོར་བཞིན་ཡོད། ད་ལྟ་བར་དུ་ང་ཚོས་སྐྱབས་འགྲོ་བྱེད་བཞིན་དུས་གང་ག་རྡོ་གྱོང་རེད་པས། འཕྲོ་བརླག་རེད་པས། ཆོས་ཕངས་བཞག་ནས་ང་ཚོས་སྡིག་པ་བསགས་པས་ཟེར་གྱི་འདུག་ན། ད་ཡང་ང་ཚོ་དེ་འདྲ་མ་ལྟའོ། དེ་ང་ཚོ་ལན་ཞིག་རྒྱག་ཡག་རེད། ལན་སྟབས་བདེ་པོ་ཞེ་པོ་ཞིག་རེད། ང་ཚོ་ག་རེ་ཟེར་ན་སྐྱབས་འགྲོ་བྱེད་བསྡད་པའི་ཁ་ཐུག་ལ་ཡང་། ཞིང་གི་མཐུ་དང་བསམ་པའི་མཐུ་ཟེར་ཅིག་ཁག་གཉིས་ཡོད་ད། ད་ང་རང་ཚོས་སྐྱབས་འགྲོ་བྱེད་རྒྱུ་དེ་རེ་བ་རྒྱག་ཡ་གཉིས་ཡོད་པའི་ནང་ནས་གཅིག་རང་ལ་རེ་བ་རྒྱག་ཡ་ཡོད་རེད་མ་གཏོགས་གཅིག་གཞན་པ་རེ་བ་རྒྱག་ཡ་ག་གེ་གཅིག་བསྡད་ཤོག་མ་ད། དཔེར་ན་སྐྱབས་འགྲོའི་ཚད་གཞི་ངོས་ཟིན་དང་སྐྱབས་འགྲོའི་ཆུ་ཚད་ག་འདྲ་ག་འདྲ་ཡིན་མིན། སྐྱབས་འགྲོའི་གོ་བ་ལེན་སྟངས་ག་འདྲ་ག་འདྲ་ཡིན་མིན། སྐྱབས་འགྲོའི་གོ་བ་ག་འདྲ་ག་འདྲ་ཡིན་མིན། བསམ་པའི་ཀུན་སློང་འཁྱེར་སྟངས་ག་འདྲ་ག་འདྲ་ཡིན་མིན། དེ་འདྲའི་གི་ཐོག་ནས་ང་ཚོ་ད་ལྟ་རྒྱུན་ནས་འདང་གི་མི་འདུག་ག། ཆུ་ཚོད་ཀྱི་རྒྱུན་ནས་འགོ་ཚུགས་ཀྱི་མི་འདུག་ག། ད་ང་ཚོ་རེ་བ་རྒྱག་གཅིག་ལ་ཡོད་པ་དེ་ག་རེ་རྒྱབ་ཤོག་ཟེར་དུས་ཞིང་གི་མཐུ་ཟེར་ཤོག། བྱས་ཙང་རྗེ་རིན་པོ་ཆེ་གིས་སོ་སོ་གཅིག་གི་ཆུ་ཚད་ཞེ་དྲག་མེད་པ། སློབ་གཉེར་ཟེར་དམིགས་བསལ་གྱི་རྒྱག་མྱོང་མེད་པ་བྱས། ཨ་ནི་བསམ་པའི་ནང་ལ་ཡང་གཅིག་ནང་པའི་ཆོས་ལ་ཡང་ལོ་ཡུན་མང་པོའི་རིང་ལ་ཡང་ཉམས་ལེན་སྐྱེས་ནས་གོམས་ཆ་དམིགས་བསལ་གྱི་ཤུགས་ཆེན་པོ་ཞིག་མེད་བསྡད་པའི་ཁ་ཐུག་དེ་ག་རེ་བྱེད་དགོས་རེད་ཟེར་བ་དུས་ཐོག་ཞིང་གི་མཐུ་ལ་བརྟེན་པའི་མན་ངག་ཡིན་གསུངས་པ། ད་ཞིང་གི་མཐུ་ཤུགས་ཆེན་པོ་ཞིག་ལ་བརྟེན་རྒྱུ་རེད་མ་གཏོགས་ཅིག་གི་གཞན་པ་ང་ཚོ་ཐབས་ཤེས་ག་གེ་ཅིག་ཡོད་མ་རེད། ད་ཞིང་གི་མཐུ་འུ་ཚུགས་དུས་ག་རེ་ཟེར་ན། ད་ང་ཚོ་རེ་བ་རྒྱག་གཅིག་ལ་ཡོད་པ་དེ་ག་རེ་ཟེར་དུས་ད། ང་རང་རང་ལ་ཀུན་སློང་འཁྱེར་ཡ་རེད། གོ་བ་ལེན་སྟངས་རེད། ཆུ་ཚད་རེད། བསམ་བློ་རྒྱ་ཆེན་པོ་འཁྱེར་སྟངས་དེ་འདྲ་གི་ཐོག་ནས་འདང་གི་མི་འདུག། མ་འདང་ཐག་ཆོད་རེད་དེ། ཡིན་ཡང་ངས་དད་པ་བྱེད་ས་དེ་ག་རེ་ཆགས་འདུག་ཟེར་ན་སྤུས་དག་པོ་ཆགས་ཀྱང་། ག་རེ་ཟེར་ན་དཔེར་ན་དད་པ་བྱེད་ས་དེ་སངས་རྒྱས་བཅོམ་ལྡན་འདས་རེད། སློབ་དཔོན་ཀླུ་སྒྲུབ་རེད། སློབ་དཔོན་ཆོས་གྲགས་རེད། དཔལ་ལྡན་ཟླ་བ། རྫིག་རིང་རྫིག་ཚད་དེ་ག་རེད་པ། ང་ཚོ་སློབ་དཔོན་ཀླུ་སྒྲུབ་ཁོ་རང་གིས་ཅིག་སྐྱབས་འགྲོ་གནང་ཡག་དེ་ག་ད་ཧུར་ཐག་ཧུར་ཐག་དེ་ག་གནང་བྱས་གང་ལྟར་རྩ་བ་ཤེས་རབ་བརྩམས་ཤོག་རེད། རིགས་ཚོགས་དྲུག་བརྩམས་ཤོག་རེད། དེ་གས་སློབ་དཔོན་ཀླུ་སྒྲུབ་རྫིག་པོ་ཞེ་དྲག་ཆགས་ཚར་ཤག་མ་གཏོགས་ཅིག་གི། དེ་ན་ད་མདོར་བལྟས་ཏེ་ད་ང་ཚོས་ཞིང་གི་མཐུ་ཟེར་དེ་གལ་ཆེན་པོ་ཞིག་ཆགས་སོང་། ད་ང་རང་གི་ཆུ་ཚད་ངོས་ནས་ག་གེ་མ་འདང་ཐག་ཆོད་དེ་ད་སངས་རྒྱས་བཅོམ་ལྡན་འདས་ཁོ་རང་དངོས་གནས་དཔེ་ཅིག་ད་རྩ་ཆེན་པོ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ཙང་ད་ངས་འདི་ལ་ཡང་སྐྱབས་འགྲོ་བྱེད་ཡིན་ཟེར་དུས་ད་ཞིང་དམ་པ་སངས་རྒྱས་བཅོམ་ལྡན་འདས་དེའི་སྟོབས་ཀྱིས་ང་ཚོ་ལ་ཡང་དགེ་རྩ་ཞིག་སྒྲུབ་ཡག་ཤོག། ད་ང་ཚོ་འདི་རང་རེ་བ་རེད་མ་གཏོགས་ཅིག་གི་དེ་ནས་ཕར་སོ་སོས་བསམ་བློ་བཏང་བྱས་དེའི་སྒང་ལ་སྣོན་པའི་ས་ཅིག་ང་ཚོ་ག་གེ་རག་མི་འདུག་བ། སྔོན་མ་ཕག་པ་ཅིག་ཁྱིས་དེད་པ་རེད་ཞེས་ད། ཕག་པ་ཅིག་ཁྱིས་དེད་དུས་པ་ཁ་ཐུག་ལ་ཡང་ཁོས་མཆོད་རྟེན་ཅིག་ལ་ཡང་སྐོར་ར་བརྒྱབ། ད་ཁོ་བསམ་བློ་ནང་ལ་ཁ་ཁེངས་ཀྱི་ཡོད་མ་རེད། ཁོ་རང་སྲོག་སྐྱབས་ཡག་ཐབས་ཤེས་ལ་ཁོས་མཆོད་རྟེན་ཅིག་ལ་སྐོར་ར་བརྒྱབ་བྱས་བོད་ཅིག། ད་ཡིན་ནའང་ཁོ་རའི་བསམ་བློ་ནང་ལ་གང་གེ་ཅིག་ཡོད་མ་རེད། ཁོས་མཆོད་རྟེན་སྐོར་ར་རྒྱག་འགྲོ་སའི་མཆོད་རྟེན་འདི་སངས་རྒྱས་རིང་བསྲེལ་དང་དབུ་སྐྲ་དེ་འདྲས་གཟུངས་གཞུག་ཡོད་དེ་ཉོག་གི་མཆོད་རྟེན་རྩ་ཆེན་པོ་ཞེ་པོ་ཅིག་རེད། དེའི་ཞིང་གི་སྟོབས་ཀྱིས་མ་འོངས་པ་ན་ཁོ་ལ་ཡང་བསོད་ནམས་ཞེ་པོ་ཅིག་ཐོབ་པ་ཡིན་ཕྱིར། ཞིང་རྩ་ཆེན་པོ་དེ་འདྲ་ཡིན་ན་ཀུན་སློང་དམིགས་བསལ་སྐྱེས་མེད་ན་ལས་དེའི་སྟོབས་ཀྱིས་རླབས་ཆེན་པོ་ཅིག་རག་ཡག་ཅིག་དེ་ཆགས་ཀྱི་ཡོད་ད། ད་ང་ཚོས་ད་ལྟ་བར་དུ་སྐྱབས་འགྲོ་བྱས་ཤོག་ད་ལྟ་བར་དུ་དགེ་རྩ་བསགས་ཤོག་མང་ཆགས་ཤིག་ཞིང་གི་མཐུ་ཡི་སྟོབས་ཀྱིས་ཅིག་རག་གི་ཡོད་ནི་ཡོད་པ་རེད་མ་གཏོགས་ཅིག་གི་ཀུན་སློང་འཁྱེར་སྟངས་དང་བསམ་བློ་འཁྱེར་སྟངས་ཀྱི་ཐོག་ནས་ད་ཅི་ལྟར་ང་ཚོ་ཁག་པོ་རེ་ཆགས་སོང་ང་། དམིགས་བསལ་གོ་བ་ཟེར་མཁན་མེད་པ་བྱས། བསམ་བློ་རྒྱ་ཆེན་པོ་ཟེར་མཁན་གཏོང་ཐུབ་ཀྱི་མེད་པ་བྱས། ཨ་ནི་ང་ཟེར་ཡག་དེ་རྩ་ཆེན་པོ་ཞེ་པོ་ཅིག་ཆགས་བྱས། དེ་འདྲ་ཅིག་གི་ཐོག་ནས་ད་སྐྱབས་འགྲོ་སྤུས་དག་པོ་ཅིག་དཀའ་ལས་ཁག་པོ་ཆགས་ཀྱི་འདུག། ཡིན་ནའི་འཕྲོ་བརླག་འགྱུར་འགྲོ་གི་མ་རེད་ད། ཞིང་གི་མཐུ་ཟེར་ཡག་རྒྱ་ཆེ་རྒྱ་དང་ཡོད། དཔེར་ན་ང་ཚོས་ཕ་མ་ལ་ཡག་པོ་བྱས་པ་ན་དགེ་བ་རླབས་ཆེན་པོ་ཞིག་བསགས་ཐུབ་ཀྱི་རེད། ཕ་མ་ལ་སྡུག་ཅག་བྱས་པ་ན་སྡིག་པ་ཞེ་པོ་བསགས་ཀྱི་ཟེར་དགོས་པ་དེ། ཕ་མ་དེ་སྐུ་ཡོན་ཆེན་པོ་ཞེ་པོ་ཅིག་རེད། ཕ་མ་དགེ་སློང་རེད། ཕ་མ་བླ་མ་རེད། དེ་ཟེར་གྱི་ཡོད་མ་རེད་ད། སྤུ་གུའི་ངོས་ནས་ཕ་མ་དེ་བཀའ་དྲིན་གྱི་བདག་ཉིད་ཅན་རེ་ཆགས་བསྡད་ཀྱི་ཡོད་ཙང་། དེའི་ཐོག་ནས་ཞིང་བླ་ན་མེད་པ་ཆགས་སོང་བ། བཀའ་དྲིན་གྱི་ངོས་ནས་ད་རྩ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་ཙང་། ཕ་མ་ལ་ཡང་ཕྲན་བུ་གཅིག་གིས་གཅིག་དགེ་བ་རླབས་ཆེན་པོ་བསགས་འགྲོ། ཕྲན་བུ་གཅིག་གིས་སྡིག་པ་རླབས་ཆེན་པོ་བསགས་འགྲོ་ཡ་དེ་ཞིང་གི་སྟོབས་ཀྱིས་ཡིན་ཟེར་བ། ད་ང་ཚོ་ད་ལྟ་སྐྱབས་འགྲོ་བྱེད་སྡོད་ཡ་དེ་འོ་དེ་འདྲ་ཆགས་བསྡད་ཀྱི་ཡོད། ད་དམིགས་བསལ་ང་ཚོ་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཀྱི་ཡོད། ང་ཚོ་ལ་དམིགས་བསལ་གོ་བ་ཟེར་མཁན་མེད་པ་བྱས། བྱས་ཙང་ད་རྗེ་རིན་པོ་ཆེ་གིས་གསུངས་སྡོད་ཡ་གི་ད་ལྟའི་འདི་འདྲས་ཀྱི་ཅིག་དུས་ཚོད་ངན་པོ། སོ་སོའི་ངོས་ནས་ཅིག་བསམ་བློའི་ཆུ་ཚད་འདི་འདྲའི་དམིགས་བསལ་མེད་བསྡད་པའི་ཁ་ཐུག་དེ། ད་ཞིང་གི་མཐུ་ལ་བརྟེན་པ་དེ་མན་ངག་ཡིན་གསུངས་པ། ད་ཞིང་རྩ་ཆེན་པོ་ཅིག་ལ་བརྟེན་ཐུབ་པ་ཞིག་དགོས་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ང་ཚོས་སྐྱབས་འགྲོ་བྱེད་ཟེར་དུས་ལུང་པའི་ནང་ལ་ལྷ་རེད་དོ། ཀླུ་རེད་དོ། རྒྱལ་པོ་རེད་དོ། བཙན་རེད་དོ། ཡུལ་ལྷ་རེད་དོ། སྐྱེས་ལྷ་རེད་དོ། ཅིག་བལྟས་ཤིག་ད། ད་ཡང་མང་པོ་ཞེ་པོ་ཅིག་ཡོད་རེད་པ། དངོས་གནས་ཀྱི་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་འགྲོ་བྱས་རྗེས་སྤུས་དག་པོ་ཞིག་ལ་ཕར་སྐྱབས་འགྲོ་བྱེད་འགྲོ་མཁན་དེ་ཉུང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 ་རུ་ཆགས་བསྡད་ཡོད་རེད། ཁ་ཤས་ནགས་ཚལ་དེ་འདྲ་ལ་སྐྱབས་འགྲོ་བྱེད་ཀྱི་རེད། ཁ་ཤས་རི་དེ་འདྲ་ལ་སྐྱབས་འགྲོ་བྱེད་ཀྱི་རེད། ཁ་ཤས་ཆུ་དེ་འདྲ་ལ་སྐྱབས་འགྲོ། ཁ་ཤས་ནི་འཇམ་མེད་འགྱོ། ད་ཆུ་དེ་འདྲ་ལ་ཕྱག་འཚལ་མཁན་ཡོད་རེད་པ། ཨ་ནི་ཤིང་དེ་འདྲ་ལ་ཕྱག་འཚལ་མཁན་དེ་འདྲ་ཡོད་རེད་པ། ང་ཚོ་གླིང་སྐོར་འགྲོ་དུས་དུ་ཤིང་ལ་སྐོར་བསགས་མཁན་དེ་འདྲ་འདུག་པ། ཤིང་ལ་ཡིན་གཅིག་མིན་གཅིག་སྐོར་རྒྱག་དགོས་རེད། ད་བྱང་ཆུབ་སེམས་ལས་མཁན་སུ་ལ་ཞེ་པོ་དེ་འདྲ་བྱེད་བསྡད་ཀྱི་འདུག་པ། འོ་ད་ལྟ་རེད། ད་ད་དུང་རྨོངས་པ་ཟེར་ཡ་དེ་སེལ་དགོས་ཀྱི་ཡོད་ད། ད་ང་ཚོས་འོ་དེ་འདྲ་མ་བཤད་འདུག་ད་ཨ་ལས་ཀུན་སློང་གསུམ་པོ་དེ་ངེས་པར་དུ་ཚང་དགོས་རེད་གསུངས་པ། ཀུན་སློང་གསུམ་པོ་གང་རུང་ཞིག་ཚང་མི་མི་འདུག་ནི་སྐྱབས་འགྲོ་ད་དཀའ་ལས་ཁག་པོ་རེ་ཞིག་ཆགས་ཕྱིན་པ་རེད། ད་ང་ཚོ་ནི་འདིའི་ཟེར་ཡ་མི་ཤེས་ནས་ཁོ་ཕག་པ་དེ་ནང་བཞིན་བཤད་བྱས། སྐོར་ར་རྒྱག་ས་དང་སྐྱབས་སུ་འགྲོ་ས་དང་ཕུལ་ས་དེ་གཅིག་ཞིང་སྟོབས་ཆེན་རེ་ཆགས་བྱས། དེ་འདྲའི་རླུང་རྟ་རེ་རྒྱུག་བྱས་ང་ཚོ་དགེ་རྩ་ཞིག་རག་ན་རག་རེད་མ་གཏོགས་གཅིག་གིས། དེ་ནས་ཕར་བསམ་བློ་བཏང་བྱས་ཆུ་ཚད་བྱས་བྱས་ཀླད་པ་གཡུག་བྱས་དགེ་རྩ་རག་ཡ་ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ག། ད་དུང་འུ་སུ་མ་བསམ་བཏང་བྱས་དུས་སྤྱིར་བཏང་དཀའ་ལས་ཁག་པོ་ཆགས་བསྡད་འདུག་དཔེ་ཆའི་གོ་བ་མེད་པ་ཟེར་ན་ཡང་འདྲ། བསམ་བློ་མ་བཏང་བ་ཟེར་ན་ཡང་འདྲ། ཡང་ན་གཅིག་བསམ་བློ་བཏང་ཤེས་པ་དང་གོ་བ་ཡོད་པ་ཡིན་ན་ལས་ད་མ་བཏང་བ་རང་ལ་ཡིན་ཕྱིན་ཆད། ཆགས་ཞེན་ཆགས་ཞེན་རེ་ཅིག་ལ་ཕྱིན་བྱས། ནམ་རྒྱུན་ལས་གཅིག་བསྡུས་བསྡུས་འདྲ་བོ་ཅིག་ལ་ཕྱིན་བྱས། དེ་འདྲའི་ཅིག་གི་ཐོག་ནས་འགྲོ་སྟངས་ཅིག་ཡོང་གི་ཡོད་རེད་པ། ང་ཚོ་བོད་པ་ལ་ཡང་འགྲིག་རེད་འགྲིག་རེད་ཟེར་ཡ་ཡོད་རེད་པ། ད་འགྲིག་རེད་ད་འགྲིག་རེད་ཟེར་ཡ་ཅིག་འོ་འདི་ཡོང་བ་མ་རེད་ད། མི་ཡག་པོ་འགྱུར་ནི་ཡོད་མ། འདི་དཔེ་ཆུ་ལ་གཡུག་ཡ་སྐད་ཆ་རང་རེད། སྤུས་དག་པོ་ཡོང་ཡག་དང་གཙང་མ་ཡོང་ཡག་ཅིག་དང་ཅིག་ཨ་རུབ་ཅིག་རུབ་དེ་གཉིས་ལས་བཤད་ནས་འཕེལ་རྒྱས་དོན་དག་རེད་པ། དེ་སྐད་ཆ་བཤད་ཡོད་མ་རེད་པ། དེ་དེའི་ལྟོས་ཟེར། ད་ག་དེ་གའི་རྒྱགས་ཚད་རེད་ཟེར་ཞོར་རེད་པ། འོ་འདི་ཏག་ཏག་རྒྱུན་རིང་མ་རེད། འདི་མར་མ་སྐྱེས་མ་གཏོགས་ཅིག་ཡར་ཡར་རྒྱས་འགྲོ་ཡ་དེ་ད་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོན་ཏན་གྱི་ཐོག་ལ་དུས་རྒྱུན་ཆོག་ཤེས་བྱེད་ཕྱིན་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡོང་མ་རེད་ད་ཡ། ད་མི་ཟ་རྒྱུ་འཐུང་རྒྱུ་དེ་མཚན་སྙན་གྲགས་དེ་འདྲའི་གི་ཐོག་ནས་ཡང་མི་སངས་རྒྱས་བཅོམ་ལྡན་འདས་ཀྱིས་མང་པོ་གསུངས་ཡོང་གི་འདུག་ཨ། འོ་ད་འདུག་སེ་ཡིན་ད།